ཡ་ཇུ་ལེ། ངས་དེ་དེ་རིང་ཉེ་ཞང་ཀུན་གྱི་མདུན་ལ་དེ་ངའི་མ་ཎི་འགྲེལ་བཤད་བསྡུས་བསྡུས་ཆུང་ཆུང་ཞིག་ཉུང་ཉུང་ཞིག་ཁུར་ཏེ་ཉེ་ཞང་ཀུན་གྱི་མདུན་ལ་མཇལ་ཏེ་ལེ། དེ་ཉེ་ཞང་ཀུན་ནས་བདེ་མོ་བྱས་སེ་མགོ་ནས་མཇུག་གཟིགས་ས་མཛད། ཡ་ལེ། དེ་ཉུང་ཉུང་ཅིག་མ་ནི་མེད་ཡ་ལེ། དེ་ཚང་མ་བདེ་མོ་བྱས་ཏེ་གཟིགས་ས་མཛད་ཡ་ལེ། དེ་མ་ཎི་བོ་ཟེར་ཏེ་ན་མ་ཎི་བོ་ཡིན་ན་བཟོ་མ་ཎི་ཁོ་རང་ལ་ཡང་མིང་གི་རྣམ་གྲངས་ཁ་ཤས་ཡོད་དེ་ན་ཧ་ལེ། སྤྱན་རས་གཟིགས་ཀྱི་གཟུངས་སྔགས། ཡི་གེ་དྲུག་པ། ཐུགས་རྗེ་ཆེན་པོའི་གཟུངས་སྔགས་ཞུ་དེ་ཧ་ལེ། སྤྱན་རས་གཟིགས་ཀྱི་གཟུངས་སྔགས་ཟེར་ན་འཕགས་པ་སྤྱན་རས་གཟིགས་མ་ད་ན་ང་དང་འཕགས་པ་སྤྱན་རས་གཟིགས་ཁོང་གི་སྔགས་ཡིན་མ་སང་འཕགས་པ་སྤྱན་རས་གཟིགས་ཀྱི་གཟུངས་སྔགས་ཞུ་དེ་ན་ཧ་ལེ། དེ་ཡི་གེ་དྲུག་པ་ཞུ་ཅེས་པ་ཁྱེར་ཏེ་ན་ཁོ་འདི་ནང་གོ་བ་གཙོ་བོ་ཡི་གེ་དྲུག་ཡོད་པ་སང་ཧ་ལེ། ད་གཙོ་བོ་ཁྱེར་ན་ཡིན་ན་བཟོ་ད་ཡི་གེ་མང་པོ་ཡོད་དེ་ནོ། ཡིན་ན་གཙོ་བོ་ཁྱེར་ཏེ་ན་ཡི་གེ་དྲུག་ཡོད་པ་སང་ཡི་གེ་དྲུག་པ་ཞུས་ཏེ་ཡང་ཁ་ཅིག་ཡང་གཙོ་བོ་ཡང་ཡི་གེ་བདུན་ཡང་སྣང་དེ་ནོ་ཧ་ལེ། ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ་ཟེར་ཏེ་ཧ་ལེ། ནི་ཡང་ན་བཟོ་ཡོངས་གྲགས་ལ་ང་དང་ཡི་གེ་དྲུག་པ་ཞུ་ནོ་ཧ་ལེ། ཡི་གེ་དྲུག་མ་ནི་སྐྱོ་ར་མ་ནོ་ཧ་ལེ། ད་འོ་དེ་ཕི་ཡ་ཟེར་ན་ཡི་གེ་དྲུག་པ་ཞུས་ཏེ་ནོ་ཧ་ལེ། དེ་ཐུགས་རྗེ་ཆེན་པོའི་གཟུངས་སྔགས་ཟེར་ན་ཐུགས་རྗེ་ཆེན་པོ་ཐུགས་རྗེ་ཆེན་པོ་ཟེར་ན་ཡིན་ན་བཟོ་ང་དང་འཕགས་པ་སྤྱན་རས་གཟིགས་ལ་གོ་སྟེ་ནོ་ཧ་ལེ། འཕགས་པ་སྤྱན་རས་གཟིགས་ཀྱི་མཚན་ལ་ཅི་ཞུས་ཟེར་ན་ཐུགས་རྗེ་ཆེན་པོའི་གཟུངས་སྔགས་ཧ་ལེ། ཡིན་ན་བཟོ་ཡང་ཐུགས་རྗེ་ཆེན་པོ་ཟེར་ན་ང་དང་སྙིང་རྗེ་ཆེན་པོ་ཡང་གོ་ནོ་ཧ་ལེ། སྙིང་རྗེ་ཆེན་པོ་ལ་ཐུགས་རྗེ་ཆེན་པོ་ཟེར། དེ་འཕགས་པ་སྤྱན་རས་གཟིགས་པོ་ཁྱེར་ཏེ་ན་ང་དང་སྙིང་རྗེའི་རང་བཞིན་ཅན་གྱི་ལྷ་ཡིན་པ་སོང་ཙང་ཁོང་ནི་ཐུགས་རྗེ་ཆེན་པོ་ཞུས་ཏེ་ནོ་ཧ་ལེ། སྙིང་རྗེ་ལ་ཞུ་ན་ང་དང་དུས་རྒྱུན་ནི་འཕགས་པ་སྤྱན་རས་གཟིགས་ལ་གོ་ནོག་པ་ཧ་ལེ། ད་ཡོད་ཁྱེར་ཏེ་ན་མ་ཎི་མིང་ཡིན་འདྲ་ན་ད་ཧ་ལེ། ད་ང་དང་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ད་འདི་ནང་གོ་ང་དང་ཡི་གེ་དྲུག་དྲུག་པོ་ཁྱེར་ན་ཨོཾ་པོ་ཅི་མཚོན་ན་ནོག་མ་ཎི་ཅི་མཚོན་ན་ནོག་པདྨེ་ཅི་མཚོན་ན་དེ་ངས་བསྡུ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 ས་ཅིག་ཅིག་ངས་ད་ཉེ་ཞང་ཀུན་ལ་ཞུ་ཉ་ལེ། དེ་ཨོཾ་ཁྱེར་ཏེ་ན་ཨོཾ་ནང་གོ་པོ་ལ་ཨོཾ་ཁོ་རང་ལ་ཡང་ནང་གོ་ཡང་ང་དང་ཡི་གེ་གསུམ་ཡོད་དེ་ནོ་ཧ་ལེ། ཨ་ཨོ་མ་ཟེར་ཏེ་ཧ་ལེ། ད་ཨི་བོ་ཅི་མཚོན་ན་ནོ་ཟེར་ན་ཧ་ལེ། ཨི་བོ་ཁྱེར་ཏེ་ན་ང་དང་ང་ཏི་ཡི་ལུས་ངག་ཡིད་གསུམ་ཡང་ན་ང་ཏི་མ་དག་པའི་ལུས་ངག་ཡིད་གསུམ་ཧ་ལེ། དེ་སངས་རྒྱས་ཀྱི་སྐུ་གསུང་ཐུགས་ཡང་ན་དག་པའི་སངས་རྒྱས་ཀྱི་སྐུ་གསུང་ཐུགས་མཚོན་ན་ཧ་ལེ། ཨོཾ་པོ་ཁྱེར་ཏེ་ན་ཧ་ལེ། ཨོཾ་པོ་ཁྱེར་ཏེ་ན་ནི་སངས་རྒྱས་ཀྱི་ང་ཏི་མ་དག་པའི་ལུས་ངག་ཡིད་གསུམ་དང་སངས་རྒྱས་ཀྱི་དག་པའི་སྐུ་གསུང་ཐུགས་མཚོན་ཏེ་ན་ཧ་ལེ། ཨོཾ་པོ་ཧ་ལེ། ཨོཾ་པོ་སོགས་དུ་ཚོགས་ཤིག་ང་དང་ད་བསྡུས་བསྡུས་ཤིག་ཧ་ལེ། མ་དག་པའི་ལུས་ངག་ཡིད་གསུམ་དང་ནི་སངས་རྒྱས་ཀྱི་དག་པའི་ལུས་ངག་ཡིད་གསུམ་ཧ་ལེ། ད་སངས་རྒྱས་ཀྱི་སྐུ་གསུང་ཐུགས་ཧ་ལེ། འོ་དེ་མཚོན་ན་དོན་ཧ་ལེ། ད་མ་ཎི་ད་མ་ཎི་ཟེར་ཏེ་ན་ཅི་མ་ཎི་ཡོད་ཁྱེར་ན་ཅི་མཚོན་ན་ནོ་ཟེར་ན་ཡིན་ན་བཟོ་ང་དང་མ་ཎི་མ་ཎི་ཟེར་ན་ནོར་བུ་ལ་ཧ་ལེ། ནོར་བུ་ལ་གོ་ནོ་ཧ་ལེ། དུས་རྒྱུན་ནི་ང་དང་ནོར་བུ་ལ་ཁྱེར་ཏེ་ན་ནོར་བུ་མང་པོ་ཡོད་མི་འདུག་ལ། ནོར་བུ་མེད་པ་ནོར་བུ་ད་ཡིན་ང་ཡིན་ངོ་ཆོག་འཕགས་པ་སྤྱན་རས་འཕགས་པ་སྤྱན་རས་གཟིགས་ཡིན་ངོ་ཆོག་པ་ན་ང་དང་ནོར་བུ་ཡོད་ཁྱེར་ཏེ་ན་ནོར་བུ་མེད་པ་རེད་ནོ་ཧ་ལེ། ན་བཟོ་ང་དང་ད་དང་དེ་རིང་ཨི་ཚོ་མཐོང་ཆ་ས་མར་དཀོན་མོ་ནོག་པ་ཧ་ལེ། ཡིན་ན་བཟོ་ད་དང་དེ་རིང་ང་དང་ནོར་བུ་བོ་ཅི་ནོ་ཟེར་ན་དང་དེ་རིང་ང་དང་ནོར་བུ་བོ་ཁྱེར་ཏེ་ན་པེ་ནེ་ཧ་ལེ། པེ་ནེ་གསེར་དངུལ་ཚང་མ་ང་དང་ནོར་བུ་ཙོགས་ཙོགས་ཟེར་ནོ་ཧ་ལེ། ད་ནོར་བུ་བོ་ཁྱེར་ཏེ་ན་ང་དང་ཕྱིའི་དབུལ་ཕོངས་སི་སྡུག་བསྔལ་ཚང་མ་སེལ་ལེད་པ་སང་ཁོ་ལ་ཁོ་ཁྱེར་ཏེ་ན་ང་དང་ནི་ནོར་བུ་ཧ་ལེ། ནོར་བུ་ཅི་ལ་ཞུ་ནོ་ཟེར་ན་ང་དང་པེ་ནེ་དང་གསེར་དངུལ་ཚང་མ་ཅི་ལ་ཞུ་ནོ་ཟེར་ན་ཕྱིའི་དབུལ་ཕོངས་སི་སྡུག་བསྔལ་ཧ་ལེ། ཕྱིའི་ང་དང་ད་ངལ་བ་ཅན་དང་ཁོང་ཚང་མའི་སྡུག་བསྔལ་བོ་ཁྱེར་ཏེ་ན་མ་ཎི་པེ་ནེ་བོ་སེལ་བ་དང་ཁོ་ནོར་བུ་ཧ་ལེ། ད་འོ་དུ་སེལ་བའི་དུས་ང་དང་ད་ནོར་བུ་ངོ་མ་བོ་ཁྱེར་ཏེ་ན་ང་དང་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཧ་ལེ། ཁོ་ལ་ཁྱེར་ཏེ་ན་ད་ནོར་བུའི་མིང་བཏགས་ཏེ་ནོ་ཧ་ལེ། བྱམས་པ་སྙིང་རྗེ་ཆེན་པོ་བྱང་ཆུབ་ཀྱི་སེམས་ཡང་ན་ཐབས་ཁྱད་པར་ཅན་ཚང་མ་ལ་ཅི་ཟེར་ཏེ་ནོ་ཟེར་ན་ནོར་བུ་ཧ་ལེ། ཁོ་དེ་བོ་ཁྱེར་ཏེ་ན་ཐབས་ཁྱད་པར་ཅན་བོ་ཁྱེར་ཏེ་ན་ང་དང་ཅི་བྱོད་ཀྱག་ཟེར་ན། ང་དང་པེ་ནེ་དང་གསེར་དངུལ་ཚང་མ་ཕྱིའི་དབུལ་ཕོངས་ཀྱི་སྡུག་བསྔལ་སེལ་ལ་གཙོ་བོ་ལ། ཐབས་ཁྱད་པར་ཅན་པོ་ང་དང་ནང་ཁུལ་གྱི་སྡུག་བསྔལ་ཚང་མ་ཧ་ལེ། ང་དང་ནང་ཁུལ་གྱི་དཀའ་ངལ་བར་དོ་ཚང་མ་ང་དང་ནང་ཁུལ་གྱི་ཁོང་ཁྲོ་དང་ནི་ད་སེམས་ཆགས་ནི་ད་ང་དང་ཉེ་རིང་བརྗོད་བྱ་མེད་ན་ང་དང་ང་ཁོ་ནི་ཁྱོད་ཞེ་ང་ཞེ་ཟེར་ཅིག་འོ་དོ་ཚང་མ་སུས་ནི་སེལ་ལེད་ཀྱག་ཟེར་ན་འོ་དོ་ཚང་མ་ཕྱོགས་ཞེན་བརྗོད་ཡུལ་ཚང་མ་ནི། ང་དང་ཡི་ཚང་མ་བཅོ་བྱ་མེད་ཀ་ནོག་པ་ལ། ང་ཞེ་ཡིན་ནོ་ཁྱོད་ཞེ་ང་དང་ཚང་མ་ཙོགས་ཡིན་མ་སང་ཡི་ཚང་མ་སྤང་བྱ་ཡིན་མ་སང་འོ་དོ་ཚང་མ་སུས་མེད་ད་བཅོད་ཀྱག་ཟེར་ན་བྱམས་པ་སྙིང་རྗེ་ཆེན་པོ་བྱང་ཆུབ་ཀྱི་སེམས་ཀྱིས་མེད་ད་ནི་ཡི་ཚང་མ་སེལ་ལེད་ཀྱག་ཧ་ལེ། འོ་དོ་ཡི་ཕི་ཡ་ང་དང་ནང་གི་སྡུག་བསྔལ་སེལ་མཁན་པོ་ནི་སེལ་བ་ཙང་ཁོ་ལ་ནོར་བུ་ཟེར་ཧ་ལེ། ནོར་བུ་ཟེར་ཏེ་མིང་བཏགས་ཏེ་ཧ་ལེ། ད་ཨི་མ་ཎི་བོ་ཁྱེར་ཏེ་ན་ང་དང་ཡིན་ན་བཟོ་རྒྱ་གར་གྱི་སྐད་ཅིག་ཡིན་ཅག་འདུག་ཧ་ལེ། རྒྱ་གར་གྱི་སྐད་དེ་ན་ནི་ང་དང་ལ་དྭགས་སི་སྐད་ན་བསྒྱུར་ན་ནོར་བུ་ཅབ་གོ་འདུག་ཧ་ལེ། འོ་དེ་ཕི་ཡ་ནོར་བུ་ཧ་ལེ། ནོར་བུ་ཁྱེར་ཏེ་ན་དཔེ་ལ་སྦྱར་ཏེ་ང་དང་གསུངས་ཏེ་ནོ་ཧ་ལེ། ད་པདྨའི་ཡང་ཙོགས་ལ་ལེ། མེ་ཏོག་ཨ་ནི་པདྨ་ཡང་ཙོགས་ལ་ང་དང་ཡང་དཔེ་ལ་སྦྱར་ཏེ་སྟོན་དོན་ཧ་ལེ། མེ་ཏོག་པདྨ་བོ་ང་དང་ཅི་མཚོན་དོན་ནོག་ཟེར་ན་ང་དང་གང་ཟག་བདག་མེད་རྟོགས་པའི་ཤེས་རབ་དང་། ཧ་ལེ། གང་ཟག་གི་བདག་མེད་རྟོགས་པའི་ཤེས་རབ་དང་སྟོང་ཉིད་རྟོགས་པའི་ཤེས་རབ་དེ་མཚོན་དོན་ནོག། ཡང་ན་ཤེས་རབ་ཁྱད་པར་ཅན་མཚོན་དོན་ནོག་ཧ་ལེ། པདྨ་བོ། མཚོན་ཚུལ་བོ་ག་ཟུག་ཡིན་ནོག་ཟེར་ན་ང་དང་གང་ཟག་གི་བདག་མེད་རྟོགས་པའི་ཤེས་རབ་དང་སྟོང་ཉིད་རྟོགས་པའི་ཤེས་རབ་བོ་ཁྱེར་ཏེ་ན་ང་དང་དྲི་མས་མ་གོས་པ་ཡིན་ནོག་ཧ་ལེ། ཁོང་ཚང་མ་ཁོང་ཚོ་སྐྱོན་ཅི་ཡང་མེད་དུ་མ་གོས་པ་ཡིན་ནོག་ཟེར་དོན་ཧ་ལེ། འདི་ན་གང་ཟག་བདག་མེད་རྟོགས་པའི་ཤེས་རབ་དང་སྟོང་ཉིད་རྟོགས་པའི་ཤེས་རབ་ཚང་མ་ཁོང་ནི་སྐྱོན་མ་གོས་པ། ཁོང་ཁྱེར་ཏེ་ན་སྐྱོན་ཟེར་མཁན་ཡོད་མ་སོང་། ཁོང་སྐྱོན་ཅི་ཡང་གོས་སེ་མེད་ཀྱག་ཟེར་དོན་ཧ་ལེ། འདི་མེད་པ་སང་ང་དང་མེ་ཏོག་པདྨ་ཁྱེར་ཏེ་ན་དྲི་མ་མེད་མཁན་ཧ་ལེ། ང་དང་ཁོང་རང་སྐྱེ་ཙ་ན་ག་ཟུག་ཤེས་ཟེར་ན་འདམ་བག་ཡང་ན་ཀ་ལག་ཧ་ལེ། ང་དང་མ་འདམ་རྙོག་ཙོགས་ཤིག་ཡང་ན་སྐྱེ་ཆེད་དུ་ཧ་ལེ། སྐྱེ་འདམ་རྙོག་ཙོགས་ནས་འདམ་རྙོག་ཙོགས་ཤིག་སྐྱེ་ན་ཡང་ཁོ་རང་སྐྱེ་ཙ་ན་ཕི་ལོག་བིང་ཙ་ན་མ་ལྡེ་མིག་ཅེས་ཁོ་རང་མ་ན་ཧ་ལེ། ཕི་ལོག་ཚང་མ་ཀ་ལག་མ་གོས་ས་ཧ་ལེ། ཁོ་རང་གཅིག་པུར་ལྡེ་མིག་ཡང་འདུག་བ་མི་འདུག་ཧ་ལེ། ང་དང་མེ་ཏོག་པདྨ་ཚང་མ་སྐྱེ་ཙ་ན་འོ་དུ་ཙོགས་ཤིག་སྐྱེ་འདུག་ཧ་ལེ། བྱས་ཙང་འོ་དུ་ཕི་ཡ་མེ་ཏོག་པདྨ་བོ་ཁྱེར་ཏེ་ན་དྲི་མ་མ་གོས་པ་ཅན་མི་འདུག་ཧ་ལེ། འོ་ན་ཙོགས་ལ་སྟོང་ཉིད་རྟོགས་པའི་ཤེས་རབ་དང་གང་ཟག་གི་བདག་མེད་རྟོགས་པའི་ཤེས་རབ་ཡང་ང་དང་དྲི་མས་མ་གོས་པ་ཡིན་ནོག་ཟེར་དོན་ཧ་ལེ། ད་འོ་དུ་མཚོན་དོན་ནོག་པདྨ་བོ་ཟེར་དོན། ད་ཧཱུྃ་བོ་ཁྱེར་ཏེ་ན་ཅི་མཚོན་དོན་ནོག་ཟེར་ན་ང་དང་ཨ་ནི་སྔན་ལ་ཨ་ནི་བྱང་ཆུབ་ཀྱི་སེམས་དང་ཤེས་རབ་ཁྱད་པར་ཅན་ཧ་ལེ། ཐབས་བྱང་ཆུབ་ཀྱི་སེམས་དང་ཤེས་རབ་སྟོང་ཉིད་རྟོགས་པའི་ཤེས་རབ་མེད་ད། ད་ཁོང་གཉིས་ཀ་ཟུང་དུ་འབྲེལ་དགོས་སོ་ནོག་ཟེར་དོན་ཧ་ལེ། ད་ཟུང་དུ་འབྲེལ་དགོས་སོ་ནོག་ཟེར་དོན་ནོག། ཧཱུྃ་ཁྱེར་པ་ན་ཧཱུྃ་བོ་ཟེར་དོན་འོ་དེ་མཚོན་དོན་ཧ་ལེ། འོ་དེ་མཚོན་དོན་ནོག། ད་ཧཱུྃ་བོ་ས་ལེ། ད་མདོར་བསྡུ་ན་ང་དང་ཅི་བཅོས་ཏེ་ནོག་ཟེར་ན་ཨོཾ་མ་ཎི་པདྨེ་ཧཱུྃ་ཧ་ལེ། ཨོཾ་མ་ཎི་པདྨེ་ཧཱུྃ་བོ་ཁྱེར་ཏེ་ན་ང་དང་ད་དོན་དག་པོ་བསྡུ་ན་ག་ཚོད་ཞིག་ཟེར་ཏེ་ན་ང་དེའི་མ་དག་པའི་ལུས་ངག་ཡིད་གསུམ་པོ་ཧ་ལེ། མ་དག་པའི་ལུས་ངག་ཡིད་གསུམ་པོ་དག་པའི་སངས་རྒྱས་ཀྱི་སྐུར་འགྱུར་བར་ཤོག་ཟེར་དོན་ཧ་ལེ། ད་འོ་དེ་འགྱུར་བར་ཤོག་ཟེར་ན་ག་ཟུག་ག་འགྱུར་བ་ནོག་ཟེར་ན། ཐབས་བྱང་ཆུབ་ཀྱི་སེམས་དང་ཤེས་རབ་སྟོང་ཉིད་རྟོགས་པའི་ཤེས་རབ་ལ་བརྟེན་ཏེ་འོ་དེ་འགྱུར་དགོས་སོ་ནོག་ཟེར་དོན་ཧ་ལེ། ད་ནི་སྔན་ལ་ང་དང་ང་དེའི་མ་དག་པའི་ལུས་ངག་ཡིད་གསུམ་པོ་སངས་རྒྱས་སི་སྐུ་གསུང་ཐུགས་ངོ་བོར་འགྱུར་བར་ཤོག། འགྱུར་ཚུལ་པོ་ག་ཟུག་ག་འགྱུར་དགོས་སོ་ནོག་ཟེར་ན། ང་དེའི་ནི་ག་ཟེར་བྱང་ཆུབ་ཀྱི་སེམས་ཐབས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ་ང་དེ་རྒྱུད་ལ་སྐྱེ་བཅུག་ས་ལེ། རྒྱུད་ལ་སྐྱེ་བཅུག་ས་གཉིས་ཀ་ཟུང་དུ་འབྲེལ་ས་ལེ། ཡང་གཅིག་པོ་ཡང་བྱང་ཆུབ་ཀྱི་སེམས་གཅིག་པོ་སྐྱེ་ན་འགྲིག་ཡ་ནོག་ཟེར་ན་འགྲིག་ཡ་མ་ནོག། ཡང་སྟོང་ཉིད་རྟོགས་པའི་ཤེས་རབ་གཅིག་པོ་གིས་ཉན་ན་ནོག་ཟེར་ཉན་ན་མ་ནོག། གཉིས་ཀ་མཉམ་དུ་ལེ། གཉིས་ཀ་ཟུང་དུ་འབྲེལ་ཏེ་ང་དང་འདི་མ་དག་པའི་ལུས་ངག་ཡིད་གསུམ་པོ་དག་པའི་སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་ངོ་བོར་འགྱུར་ཐུབ་པ་ནོག་ཟེར་དོན་ཧ་ལེ། ཡ་ཇུ་ལེ། དེ་ངའི་མ་ཎི་འགྲེལ་བཤད་པོ་ཨི་ཙོགས་ཤིག་ཡིན་ཡ་ལེ། དེ་ཡང་རྟིང་མ་ནི་ངས་ཡང་ཨི་སང་རྒྱས་ས་ཧ་ལེ། ད་བྱང་ཆུབ་ཀྱི་སེམས་དང་འདི་ཚང་མའི་ཡང་འགྲེལ་བཤད་པོ་ཀུ་ལེ་ཀུ་ལེ་ངས་ཀྱང་ཀུ་ལེ་ཡང་འགྲེལ་བཤད་ཞུས་ནས་ལེ། ཡོད་ཁྱེར་ཏེ་ན་ཙ་པིག་མདོར་བསྡུས་ཤིག་ང་དང་ལས་དང་པོ་བ་ལེ། ང་དང་ཆོས་ལ་ང་དང་མ་ནི་སློབ་སྦྱོང་བཅོ་མ་མྱོང་ཨ་ནི་བཅོ་མ་མྱོང་མཁན་ཅིག་གི་ལ་ང་དང་ཨི་ཙོགས་ཤིག་ཧ་ལེ། ད་ངས་ཡང་ཀུ་ལེ་ཀུ་ལེ་ཡང་བྱང་ཆུབ་ཀྱི་སེམས་དང་དག་པའི་ལུས་ངག་ཡིད་གསུམ་དང་མ་དག་པའི་ལུས་ངག་ཡིད་གསུམ་ག་ཙོགས་ཤིག་ཡིན་ནོག་ཟེར་ཏེ་ངས་ཡང་རྟིང་མ་ནི་བརྙན་ཐུང་རེ་ཁུར་ཏེ་ངས་ཀྱང་ཀུན་ནས་མདུན་ལ་མཇལ་ཡིན། ཡ་ཇུ་ལེ།